རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཁྱེད་རྣམ་པས་འཇིག་རྟེན་མི་བརྗེད་སྒྲ་སྙན་བརྒྱུད་ལམ་འདིའི་ཐོག་རྒྱ་སྐད་སློབ་ཁྲིད་གསན་གཟིགས་གནང་བར་དགའ་བསུ་དང་འབྲེལ། དེ་རིང་ང་ཚོ་སྦྱོང་ཡག་དེ། 形容词 ཁ་སྔོན་དུ་གཅིག་མཚུངས་རྒྱན་ཚིག་ཟེར་ན་མི་འདུག་ང་རང་ཚོ་བོད་སྐད་ལ་ཡ། རྒྱན་ཚིག་དང་ཆེད་བརྗོད་པའི་མིང་། རིང་བ་དང་ཐུང་བ། ཡང་ན་ག་རེ། ཐག་རིང་བ་དང་ཐག་ཐུང་བ་ཞེས་བྱ་བ་འདིའི་སྐོར་ལ། སྦྱོང་ཡག་འབད་བརྩོན་ཞུ་གི་ཡིན། ཨོ་ཡ། ད་ཐོག་མར་ང་རང་ཚོ་རིང་པོ་ཟེར་བ་ཆེད་བརྗོད་པའི་མིང་ལ། དཔེར་ན་ཐག་པ་རིང་པོ། ཀ་བ་རིང་པོ་ཟེར་ན། 长 ཟེར་གྱི་རེད་བ། 长 ཟེར་ན་རིང་པོ་རེད་བ། ཡང་ད་ལྟ 长 གི་རྒྱ་ཡིག་གི་ཡིག་གཟུགས་དེ་ལ་多音字 བྱས་བྱས། ད་གང་ལྟར་ཀྱང་སྒྲ་མང་བའི་སྡེ་ཚན་རེད། ཁོ་ལ་ཡང་ 长 ཟེར་ཀློག་ཆོག་གི་རེད། 长大 ཟེར་དེ་ལོགས་ཀ་རེད། ད་ལྟ་སྐབས་སུ་བབ་པ་རིང་པོ་ཐུང་པོ་ཟེར་དུས་ཙམ་པ་长 长 ཟེར་ཀློག་དགོས་ཀྱི་ཡོད་རེད། 长 ཟེར་ན་རིང་པོ་རེད་བ། དེ་ནས་ཐུང་བ་ལ་ཡ་དེའི་ལྡོག་ཕྱོགས་སུ་གྱུར་པའི་ཐུང་བ་ལ་ 短 短 རེད་བ། ཐུང་ཐུང་ཟེར་གྱི་ཡོད་རེད། ཨ་ནི་ཧ་ཅང་རིང་པོ་ཡང་ན་ཧ་ཅང་ཐུང་ཐུང་ཟེར་དུས་ཙམ་པ་ག་འདྲས་ཟེར་གྱི་ཡོད་རེད་ཟེར་ན། 很长 རེད་བ། 很长 ཧ་ཅང་རིང་པོ། ཡང་ན་ག་རེ། 很短 རེད་བ། 很短 ཧ་ཅང་ཐུང་ཐུང་། འདི་ཟེར་གྱི་ཡོད་རེད། ཡང་ང་ཚོས་ཡང་ག་རེ་རྦད་དེ་རིང་དྲགས་སོང་ཟེར་ཡ་ཅིག་རེད་བ། ཡང་ན་ག་རེ་རྦད་དེ་ཐུང་དྲགས་སོང་ཟེར་ཡ་ཅིག་ཡོད་རེད་བ། འདི་ལ་ག་འདྲས་ལབ་དགོས་ཀྱི་ཡོད་རེད་ཟེར་ན། 太长了 太长了 རྦད་དེ་རིང་དྲགས་སོང་རེད་བ་ཡ། ཡང་ན་太短了 太短了 ཟེར་ན་ག་རེ་རྦད་དེ་ཐུང་དྲགས་སོང་ཟེར་ཡ་ཅིག་འདི་གོ་དགོས་ཀྱི་ཡོད་རེད། ཡང་ང་རང་ཚོ་ག་རེ། ཐུང་ཐུང་མ་ཡིན་པ། རིང་པོ་ཡང་མ་ཡིན་པ་ཟེར་གྱི་ཡོད་རེད་བ། མི་རིང་མི་ཐུང་ཟེར་གྱི་རེད་བ། མི་རིང་མི་ཐུང་ཟེར་གྱི་ལ་ག་རེ་རེད། 不长不短 རེད་བ། 不长不短 ད་成语 ཆགས་ཚར་བ་རེད། 成语 ཟེར་ན་ཚིག་གཞི་གི་དེ་འདྲ་ཅིག་ག་རེ་ཟེར་དགོས་རེད། མིང་ཚིག་ཅིག་ལ་成语 ཟེར་དེ་འདྲ་ཡོད་རེད། 不长不短 ཟེར་ག་རེ། 不长 ཟེར་ན་རིང་པོ་མེད་པ་དགག་སྒྲ་རེད་བ། 不短 ཟེར་ན་ཐུང་ཐུང་མིན་པ་མི་ཐུང་བ་རེད་བ། མི་རིང་མི་ཐུང་不长不短 རེད་བ། ད་ག་ནང་བཞིན་ཡང་ག་རེ་ང་ཚོ་རིང་ནས་རིང་དུ་སོང་བ་ཟེར་གྱི་ཡོད་རེད་བ། ཇེ་རིང་ནས་ཇེ་རིང་དུ་སོང་བ་དེ་ལ་ག་འདྲས་ཟེར་གྱི་ཡོད་རེད་ཟེར་ན། 越来越长 རེད་བ། 越来越长 ག་རེ། དཔེ་ཇེ་རིང་ནས་ཇེ་རིང་འགྲོ་གི་འདུག་ཟེར་གྱི་རེད། 越来越长 འདི་ཚང་མ་ལ་སྦྱར་ཆོག་གི་ཡོད་རེད། ཕལ་ཆེར་ག་རེ་ཟེར་དགོས་རེད། ང་རང་ཚོ་ད་ལྟ་རྒྱན་ཚིག་འདི་ལ་སྦྱར་ཆོག་གི་ཡོད་རེད། རེད་བ། 越来越长 ཟེར་ན་ཇེ་རིང་ནས་ཇེ་རིང་སོང་བ། ཡང་越来越短 ཟེར་ན། རེད་བ། ག་རེ། ཇེ་ཐུང་ནས་ཇེ་ཐུང་དུ་གྱུར་པ། རེད་བ། ཇེ་ཐུང་དུ་གྱུར་པ། འོ་འདི་འདྲ་ཟེར་གྱི་རེད། འོ་འདྲ་ག་རེ་ཐུང་ཐུང་དུ་འགྲོ་བའི་དོན་ལ་གོ་གི་ཡོད་རེད། རེད་བ། 越来越长 ག་རེ་ཇེ་རིང་ནས་ཇེ་རིང་དུ་འགྲོ་བ། 越来越短 ཇེ་ཐུང་ནས་ཇེ་ཐུང་དུ་འགྲོ་བ་ཞེས་འོ་འདི་འདྲ་ཅིག་གོ་དགོས་རེད། ཨོ་ད་ངས་གོང་དུ་ཞུས་པའི་ཨ་ནི་ཆེད་བརྗོད་པའི་མིང་རེད་བ། ད་རྒྱན་ཚིག་དེ་ཚོ་ཨ་ནི་ང་ཚོ་ཚིག་གྲུབ་ཀྱི་ངོ་བོར་གྱུར་སོང་བ་ཡིན་ན། ད་དང་པོ་དེ་ལ་很长 ཟེར་གྱི་རེད་བ། ཧ་ཅང་རིང་པོ། དཔེ་ཆ་བཞག་ན་ག་རེ། 他说了很长的故事 ལབ་པ་ཡིན་ན་ག་རེ། 他 ཁོང་བྱས་རེད་བ། 说了 ཟེར་ན་བཤད་ཟིན་པ་རེད་བ། བཤད་སོང་ཟེར་བྱས། 说了 ཟེར་བ། 说 ཟེར་ན་བཤད་པ་རེད་བ། 了 ཟེར་ན་འདས་པ་བྱས། 说了很长的故事 很长的 ཟེར་ན་ཧ་ཅང་རིང་བའི། 故事 ཟེར་ན་གཏམ་རྒྱུད་ཟེར་ན་ཡང་སྒྲུང་ཟེར་ན་མི་འདུག་ག་རེ་ཟེར་དགོས་རེད། ད་དེ་འདྲ་ཟེར་རེད་བ། གོ་གི་ཡོད་ཀྱི་རེད། 他说了很长的故事 ཟེར་ན་ཁོང་གིས་ག་རེ། ཧ་ཅང་རིང་བའི་གི་གཏམ་རྒྱུད་ཅིག་བཤད་སོང་། ཧ་ཅང་གཏམ་རྒྱུད་རིང་པོ་ཅིག་བཤད་སོང་རེད་བ། གཏམ་རྒྱུད་ཧ་ཅང་རིང་པོ་ཅིག་བཤད་སོང་ཟེར་ཅིག 他说了很长的故事 འདི་ནི་ག་རེ། 他说了 ག་རེ་བཤད་སོང་ཟེར་འགྲིག་རེད། 很长的 ག་རེ། ཅིག་ག་རེ་ཡིན་ན་ཡང་རེད་བ། ལོ་རྒྱུས་ཡིན་ན་历史 ལོ་རྒྱུས་དང་ག་རེ་ཡིན་ན་ཡིན་ཆོག་གི་རེད། དེ་འདྲ་བྱས། ཡང་ན། 他说了很短很短的故事 རེད་བ། 他说了很短的故事 ཟེར་ན་ཁོང་གིས་ཧ་ཅང་ཐུང་བའི་གཏམ་རྒྱུད་ཅིག་བཤད་སོང་ཟེར་ཅིག་རེད་བ། སྒྲུང་གཏམ་ཅིག་བཤད་སོང་ཟེར་ཅིག་ད་གང་ལྟར་ཀྱང་གོང་དང་ལྡོག་ཕྱོགས་དེ་ཅིག་གཉིས་ཀ་གང་རུང་སྦྱར་ནས་བཤད་ཆོག་གི་ཡོད་རེད། རེད་བ། དེའི་རྗེས་ལ་ཡ། དཔེར་ན། 回家的路太长了 རེད་བ། 回家的路太长了 ཟེར་ན་ག་རེ། 回家 ཟེར་ན་ནང་ལ་ལོག་པ། 回家的路 ཟེར་དུས་的 ཟེར་ན་འབྲེལ་སྒྲ་རེད་བ། 路 ཟེར་དུས་ཙམ་པ་ལམ། 回家的路 ནང་ལ་ལོག་ཡས་ཀྱི་ལམ། ཁྱིམ་ལ་ལོག་པའི་ལམ་རེད་བ། 太长了 ཟེར་ན་རྦད་དེ་རིང་དྲགས་འདུག་ཟེར་བ། 回家的路太长了 ཟེར་ན་ཁྱིམ་ལ་ལོག་ཡས་ཀྱི་ལམ་ཁ་རྦད་དེ་ག་རེ་རིང་དྲགས་འདུག་ཟེར་གྱི་རེད་བ། ནང་ལ་ལོག་ཡས་ཀྱི་ལམ་ཁ་རྦད་དེ་རིང་དྲགས་འདུག་འོ་འདི་འདྲ་ཅིག་གོ་གི་ཡོད་རེད། ཡང་ད་ག་ནང་བཞིན་དཔེར་ཆ་བཞག་ན། 他穿了 རེད་བ། 他穿的衣服 ག་རེ། 不长不短 ཟེར་ན་ཡང་རེད་བ། 他穿的衣服不长不短 ཟེར་ན་ག་རེ། ཁོང་གིས་གྱོན་པའི་གྱོན་ཆས་ཟེར་གྱི་རེད་བ། ཁོང་གིས་གྱོན་པའི་གྱོན་ཆས། 他穿的衣服 རེད་བ། ཁོང་གྱོན་པའི་གྱོན་ཆས་རེད་བ། 衣服 ག་རེ། 不长不短། རིང་པོ་ཡང་མི་འདུག་ཐུང་ཐུང་ཡང་མི་འདུག་མི་རིང་མི་ཐུང་ར། ཁོང་གི་གྱོན་ཆས་དེ་མི་རིང་མི་ཐུང་ད་འཚམ་པོ་འདུག་ཟེར་སྐད་ཆ་རེད་བ། འོ་འདི་འདྲ་ཅིག་འདུག་ཟེར་ཡོད་རེད། ད་འདིའི་རྗེས་ལ་ཡང་ང་ཚོ་ག་རེ། ད་ཐག་རིང་པོ་ཟེར་ཅིག་རེད་བ། ད་ནི་གོང་དུ་རིང་པོ་དང་ཐུང་པོ་བྱས། ད་ལྟ་འདི་ཐག་རིང་པོ་དང་ཐག་ཉེ་པོ། ད་ཐག་རིང་པོ་དེ་ལ་ཐོག་མར་ག་རེ་ཞུ་གི་ཡོད་ཟེར་ན། 远 རེད་བ། 远 ཟེར་ན་རིང་པོ། ཐག་རིང་པོ་རེད་བ། ཐག་རིང་ཟེར་གི་རེད། དེ་ག་རེ་ཐག་ཉེ་པོ་ལ་近 རེད་བ། 近 ཟེར་ན་ཐག་ཉེ་པོ་རེད་བ། དེ་ནས་ཧ་ཅང་ཐག་རིང་པོ་ཟེར་ན་很远 རེད་བ། 很远། ཧ་ཅང་ཐག་རིང་པོ་ཟེར་ཞིག་རེད་བ། ཨ་ནི་ད་ག་ནང་བཞིན་ག་རེ། 很近 རེད་བ། 很近 ཟེར་ན་ཧ་ཅང་ཐག་ཉེ་པོ་རེད་བ། ཡ་ད་ལྡོག་ཕྱོགས་རེད་བ། ཐག་རིང་དང་ཐག་ཉེ་པོ། ཡང་རྦད་དེ་ཐག་རིང་དྲགས་འདུག་ཟེར་དང་། ཡང་ན་ག་རེ་རྦད་དེ་ཐག་ཐུང་དྲགས་འདུག་ཟེར་དེ་ཚོ་ལ་ག་རེ། 太远了 རེད་བ། 太远了 ཟེར་ན་རྦད་དེ་ཐག་རིང་དྲགས་འདུག་ཟེར་ཞིག་ཡང་ན་太近了 ཟེར་ན་རྦད་དེ་ཐག་ཉེ་དྲགས་འདུག་ཟེར་ཞིག་རེད་བ། ཡང་མིན་ན་ང་ད་གིན་གོང་དང་གཅིག་མཚུངས་ག་རེ་ཐག་ཉེ་པོ་ཡང་མེད། ཐག་རིང་པོ་ཡང་མིན་པ་མ་ཡིན་པ་ཅིག་ལ་ཟེར་སོང་བ་ཡིན་ན། ག་རེ་ཟེར་དགོས་རེད། 不远不近 རེད་བ། 不远不近། ག་རེ་ཟེར་དགོས་རེད་ཟེར་ན། ཐག་མི་རིང་མི་ཐུང་བ་རེད་བ། ཐག་མི་རིང་མི་ཐུང་ཟེར་གྱི་ཡོད་རེད། 不远不近 རེད་བ། ཡང་ཐག་ག་རེ། རིང་ནས་རིང་དུ་ཕྱིན་པ་ཟེར་བ་རེད་བ། རིང་ནས་རིང་དུ་འགྲོ་བ། 越来越远 རེད་བ། ཇེ་རིང་ནས་ཇེ་རིང་དུ་སོང་བ། ཐག་ཇེ་རིང་ནས་ཇེ་རིང་དུ་སོང་བ། ཡང་དཔེ་ཐག་ཇེ་ཐུང་ནས་ཇེ་ཐུང་དུ་གྱུར་པ་ཟེར་ན། 越来越近 རེད་བ། 越来越近། ཐག་ཇེ་ཐུང་ནས་ཇེ་ཐུང་འགྲོ་བ་ཟེར། འོ་དེ་འདྲ་ཅིག་གོ་དགོས་ཀྱི་ཡོད་རེད། ད་དཔེར་ན་ང་ཚོ་བརྗོད་པ་ཐུང་ཐུང་འདྲ་བཟོ་བ་ཡིན་ན། དཔེར་ན། 我的家乡 རེད་བ། 很远། 我的家乡 ཟེར་ན་ངའི་ཕ་ཡུལ། 很远 ཟེར་ན་ཧ་ཅང་ཐག་རིང་པོ་རེད་བ། 我的家乡很远 ཟེར་ན་ངའི་ཕ་ཡུལ་ཧ་ཅང་ཐག་རིང་པོ་ཡིན་ཟེར་རེད་བ། ཡང་ན་我的家乡 ངའི་ཕ་ཡུལ་རང་འཇགས་བྱས། 太远了 རེད་བ། 我的家乡太远了། ངའི་ཕ་ཡུལ་རེད་ཐག་རྦད་དེ་རིང་དྲགས་འདུག་ཟེར་རེད་བ། ཐག་རིང་དྲགས་འདུག་ཟེར་ཞིག་འདི་འདྲ་ཟེར་གྱི་ཡོད་རེད་རེད་བ། ད་ག་ནང་བཞིན་དཔེར་ན། 我的亲戚和朋友离我很近 རེད་བ། ག་རེ་ཟེར་གྱི་ཡོད་ཟེར་ན། 我的亲戚和朋友 ཟེར་ན། ངའི་གི་亲戚 ཟེར་ན་སྤུན་མཆེད་རེད་བ། 和 ཟེར་ན་དང་སྒྲ་བྱས་རེད་བ། 朋友 ཟེར་ན་གྲོགས་པོ། 我的亲戚和朋友 ངའི་སྤུན་མཆེད་དང་གྲོགས་པོ་རེད་བ། 离我很近 ང་དང་བསྡུར་སོང་བ་ན་ཟེར་གྱི་རེད། ད་རེད་བ། ང་དང་བྱས་མ་ག་རེ། 离我 ང་དང་ག་རེ། 很近 དཔེ་མི་སྲིད་ཉེ་པོ་ཡིན་ཟེར་བ། ད་གང་ལྟར་ཀྱང་我的亲戚和朋友离我很近 ཟེར་ན། ངའི་སྤུན་མཆེད་དང་གྲོགས་པོ་ཚོ་ག་རེ། ང་དང་ཧ་ཅང་ཐག་ཉེ་པོར་ཡོད་ཟེར་གྱི་རེད་བ། ཡང་དཔེར་ན། 我站在不远不近的地方 རེད་བ། 我站在不远不近的地方 ཟེར་ན་ག་རེ། 我站在 ཟེར་ན་ང་ལངས་བསྡད་ཡོད། ག་པར་ལངས་ཡོད་བསྟན་གྱི་ཡོད་རེད་བ། 在不远不近的 ཟེར་ན་ག་རེ། ཐག་མི་རིང་མི་ཉེ་བའི་གི། 的地方 ཟེར་ན་ས་ཕྱོགས་རེད་བ། ང་ཐག་མི་རིང་མི་ཉེ་བའི་ས་ཕྱོགས་ཅིག་ལ་ལངས་བསྡད་ཡོད་རེད་བ། འོ་དེ་འདྲ་ཅིག་གོ་དགོས་ཀྱི་རེད། ཡང་ན། 期末考试越来越近 རེད་བ། 期末考试越来越近了 ག་རེ་ཟེར་གྱི་ཡོད་རེད། 期末考试 ཟེར་ན་ལོ་འཁོར་རྒྱུགས་སྤྲོད་ཟེར་ན་མི་འདུག་སློབ་རྒྱུགས་ཀྱི་ཡིག་ཚད་ཟེར་གྱི་རེད། ང་ཚོ་སློབ་ག་རེ་ཟེར་དགོས་རེད། སློབ་རྒྱུགས་ཀྱི་སློབ་དཀྱིལ་དང་སློབ་རྒྱུགས་ཀྱི་ཡིག་ཚད་ལོ་འཁོར་རྒྱུགས་སྤྲོད་ཟེར་གྱི་རེད་བ། དེ་ག་རེ། 越来越近了 ཟེར་ན་ག་རེ། ཐག་ཇེ་ཉེ་ནས་ཇེ་ཉེར་སོང་འགྲོ་གི་འདུག་ར། རིང་དུ་རིང་ག་རེ་ཉེ་རུ་ཉེར་འགྲོ་གི་འདུག་ཟེར་ཡ་ཅིག་རེད་བ། 期末考试越来越近了 འོ་དེ་འདྲ་ཅིག་གོ་དགོས་རེད། ཡང་ན། 我离家 རེད་བ། 越来越远了 我离家 ཟེར་ན་ང་ཕ་ཡུལ་དང་བྲལ་ནས་རེད་བ། 我离家 ག་རེ་ཕ་ཡུལ་དང་བྲལ་ནས་གང་ལྟར་ 越来越远了 ཟེར་ན། ཐག་ཇེ་རིང་ནས་ཇེ་རིང་དུ་འགྲོ་གི་འདུག་ད་我离家越来越远了 ཟེར་ན་ག་རེ་ང་ཕ་ཡུལ་དང་བྲལ་ནས་ག་རེ་ཕ་ཡུལ་དང་ཐག་ཇེ་རིང་ནས་ཇེ་རིང་དུ་འགྲོ་གི་འདུག་ཟེར་ཅིག་འོ་འདི་གོ་དགོས་ཀྱི་ཡོད་རེད། ད་གང་ལྟར་ཀྱང་དེ་རིང་ང་ཚོ་སྡོམ་བརྒྱབ་སོང་བ་ན་སྦྱོང་ཡ་དེ་ཆོས་བརྗོད་པའི་མིང་ནང་ནས་རྒྱན་ཚིག་ག་རེ་རེད། རིང་བ་དང་ཐུང་བ། སྤྱིར་བཏང་གི་རིང་བ་དང་ཐུང་བ་རེད་བ། དེ་གཉིས་པ་དེ་ཐག་རིང་བ་དང་ཐག་ཐུང་བ། ཟེར་རེད་བ། ང་ཚོ་ཐག་རིང་ཐུང་། འོ་འདི་ཆོས་བརྗོད་པ་མིང་གཞི་ཕྱིན་པ་རེད། འོ་ལགས་སོ། ཐུགས་རྗེ་གནང་། དེ་ནས་ང་ཚོ་དེ་རིང་ཁྲིད་མཚམས་དེ་གར་བཞག་གི་ཡིན། ཨ་ནི་ང་ཚོ་རྗེས་མ་ལེ་ཚན་ནང་ཡང་བསྐྱར་ལས་བརྒྱུད་ལམ་འདིའི་ཐོག་མཇལ་ཆོག་པ་ཞུ། ཐུགས་རྗེ་གནང་།